ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་སྡེ་ཚན་འདི་ནས་ད་ཨ་ནི་ཡི་གེ་ད་ལྟ་ང་ཚོ་གི་སྒྲ་དེ་ཚོ་དུམ་བུ་དུམ་བུ་ཐུང་ཐུང་ལ་གཏུབ་བཞག་རྒྱུ་དེ་ཡི་གེ་ལ་ག་འདྲ་ཟིག་བྱས་ནས་འབེབས་དགོས་ཀྱི་རེད། ཨོ་དེ་གི་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་དེ་དུམ་བུ་ཐུང་ཐུང་དེ་ཚོ་ཁོ་རང་གི་ཡོང་ནས་བསྐྱར་དུ་འདིའི་ཐོག་ཅིག་མནན་པ་ཡིན་ན་ཡོང་ནས་བསྐྱར་དུ་ཀློག་བསྡད་ཀྱི་རེད། དེ་ནས་ང་ཚོ་གི་ཨ་ནི་ཁོ་རང་གི་ཚར་གསུམ་ཀློག་པ་ཡིན་ན་ང་ཚོ་སྐབས་དེ་བྲི་ཚར་གི་རེད་བ། ཨོ་དེ་འདྲ་གི་ཁྱད་ཆོས་ཡོད་རེད། དཔེར་ན། བཀྲ་ཤིས་བདེ་ལེགས། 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 ང་ཚོས་བྲི་གི་ཡོད་རེད། ཁོ་རང་གི་ཀློག་བསྡད་ཀྱི་འདུག་བཀྲ་ཤིས་བདེ་ལེགས། ཨོ་དེ་གི་ཧ་ལས་པའི་ཁྱད་པར་ཆེན་པོ་རེད། བཀྲ་ཤིས་བདེ་ལེགས། དེ་ནས་ད་འདི་ང་ཚོ་གི་འདི་ལ་ཁྱད་པར་ཅིག་ག་རེ་ན་ནི་ཡིག་གཟུགས་དེ་གི་ཁོ་ཚོ་འགྱུར་བ་ཞིག་འགྲོ་གི་རེད། ཨ་ནི་ཡིག་གཟུགས་དེ་ཇེ་ཆེ་རུ་དང་ཆུང་རུ་གཏོང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ད་ཁྱེད་རང་གི་འདི་ནས་གཏོང་ཆོག་གི་ཡོད་རེད། ཨ་ནི་འདི་ནས་ཇོ་མོ་ལྷ་རི་རེད། ཡིག་གཟུགས་འདི་ནས་འདེམས་འདུག་ཨ་ནི་ཡིག་གཟུགས་ཀྱི་ཆེ་ཆུང་འདི་ནས་འདེམས་ཆོག་གི་རེད། འདི་ནས་དཔེར་ན་དེ་ཅིག་ཨོ་ཁེ་ནས་སོང་ན་ཁོ་རང་གི་ཡིག་གཟུགས་ཆེ་ཆུང་འགྱུར་འགྲོ་གི་འདུག་ཨ་དེ། དེ་གི་ཁྱད་པར་གཅིག་གཅིག་དེ་ནས་སྒྲ་གི་མགྱོགས་ཚད་དེ་ཁྱེད་རང་གི་འདི་ཡོང་ན་མགྱོགས་རུ་དགོས་གི་འདུག་ཡང་ན་དལ་རུ་དགོས་གི་འདུག་ཨ་ནི་ཁྱེད་རང་གི་དེ་ཁྱད་པར་གཏོང་ཆོག་ང་ཚོ་90་ཐམ་པ་འདི་ན་གར་གཅིག་ད། དེ་འདྲ་ཅིག་རེད་འདུག་ད་60་ཐམ་པ་བཞག་ན། འོ་ནི་ནི་དལ་རུ་འགྲོ་གི་འདུག་འོ་དེ་རེད། ད་100་ཐམ་པ་བཞག་པ་ཡིན་ན། ཨ་ནི་ཁོ་རང་གི་ནམ་རྒྱུན་གྱི་སྒྲ་གི་མགྱོགས་ཚད་དེ་དེར་འགྲོ་གི་ཡོད་རེད། དེ་ནི་ཁྱད་ཆོས་འགྲོ་སྟངས་གཅིག་ཤེས་སོང་། འོ་དེ་རེད། དེ་ནི་འདི་གི་རྒྱབ་ལོགས་ན་翻译ཟེར་བ་ཅིག་དེའི་ནང་ལ་ང་ཚོ་གི་ད་དབྱིན་ཇི་འདི་དབྱིན་ཇི་དང་ཡང་ན་རྒྱ་ཡིག་སྐད་རིགས་གཞན་གང་གི་ནང་བསྒྱུར་ན་བསྒྱུར་ཆོག་གི་ཡོད་རེད། དེ་ནི་ངས་ཚོ་དཔེ་མཚོན་གྱི་ཚུལ་དུ་རྒྱ་ཡིག་ནང་ཅིག་བསྒྱུར་དགོས། བཀྲ་ཤིས་བདེ་ལེགས། ཨ་ནི་འདི་ལྟ་བུ་ཡིན་ན་ཁོ་རང་གི་རྒྱ་ཡིག་གི་ནང་བོད་ཡིག་གི་སྒྲ་བསྒྱུར་རེད་འདུག་ཨོ་དེ་འདྲ་བོ་གཅིག་རེད། དེ་ནས་ད་འདི་ནང་མ་ར་མུ་མཐུད་ནས་ད་ཁོ་རང་གི་ཡིག་སྒྱུར་བྱེད་སྟངས་དང་ཡང་དེ་ཚོ་ཚང་མ་ཡིག་སྒྱུར་བྱེད་སྟངས་དང་ཨ་ནི་ཡི་གེ་ར་ཐད་ཀར་འབབ་སྟངས་གི་རིམ་པ་ཚང་མ་གཅིག་གྱུར་འདྲ་ཆགས་འགྲོ་གི་ཡོད་རེད། ཨོ་དེ་རེད། ཨོ་དེ་འདྲ་ཅིག་རེད། དེ་ནས་ད་འདི་ནང་མ་ར་ཚང་མ་འདི་ནས་མགོ་ནས་བཟུང་སྟེ་མཇུག་བར་དུ་ཚང་མ་ཡི་གེ་བྲིས་ཚར་སོང་བ་རེད་ད། ཨ་ནི་ད་འདི་མཐའ་མ་དེ་ང་ཚོ་འདིའི་བར་དུ་ཚར་སོང་བ་རེད།